མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་དཔལ་ལྡན་ཡིན། བོད་རྒྱལ་ལོ་2148། ཕྱི་ལོ་2021། མ་སུ་རི་བོད་ཁྱིམ་སློབ་གྲྭའི་ཟླ་བ་9་པའི་ཚེས་15་ནས་ཟླ་བ་10་པའི་ནང་གི་གསར་འགྱུར་གང་བྱུང་རྣམས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། གསར་འགྱུར་གཙོ་དོན་ཁག་ནི། འཛིན་རིམ་དྲུག་པ་ཡན་གྱི་སློབ་ཕྲུག་རྣམས་སློབ་གྲྭར་སྐོང་ཚོགས་གནང་བའི་སྐོར། འདི་ལོ་འཛིན་རིམ་10་པ་དང་12་གཉིས་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་སྔོན་འགྲོའི་ཡིག་རྒྱུགས་བཏང་བའི་སྐོར། གསར་འགྱུར་རྒྱས་པ་ཁག་གཤམ་དུ་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། ལོ་གཅིག་ལྷག་རིང་ཏོག་དབྱིབས་ནད་རིམས་དབང་གིས་སློབ་གྲྭ་དངོས་སུ་ཚོགས་མ་ཐུབ་པར་ད་ལྟའི་ཆར་རྒྱ་གར་རྒྱལ་ཡོངས་ནང་ནད་ཡམས་ཁྱོན་ཡོངས་ནས་ཉུང་དུ་འགྲོ་བ་དང་། སྨན་ཁབ་ཅན་གྱི་མཐུན་རྐྱེན་ལས་མ་སུ་རི་བོད་ཁྱིམ་སློབ་གྲྭ་ཡང་རིམ་པས་འཛིན་རིམ་དྲུག་པ་ཡན་གྱི་སློབ་ཕྲུག་རྣམས་རྒྱ་གར་དབུས་ས་གཉིས་དང་བཙན་བྱོལ་བོད་མིའི་ལམ་སྟོན་གཞིར་བཟུང་གིས་སྨན་ཁང་ཚད་ལྡན་ནས་ནད་ཡམས་མེད་པའི་བརྟག་དཔྱད་དཔང་ཡིག་དང་ཕ་མའི་འགན་ལེན་ཕྱག་བྲིས་བཅས་མཉམ་འཁྱེར་ཐོག་སློབ་གྲྭར་བཅར་འགོ་བཙུགས་ཡོད། འཛིན་སྐྱོང་ངོས་ནས་ཏོག་དབྱིབས་སྔོན་འགོག་གི་ཟུར་བཀག་ཞུ་ཡུལ་སོགས་གྲ་སྒྲིག་འཐུས་ཚང་ཞུས་ཏེ་མངའ་སྡེའི་ཁྲིམས་སྒྲིག་ལྟར་ཕྱི་ལོ་2021་ཟླ་བ་9་པའི་ཚེས་20་ནས་ཐེངས་དང་པོའི་སློབ་ཕྲུག་གྲངས་84། རིང་མིན་ཐེངས་གཉིས་པ་ཟླ་བ་9་པའི་ཚེས་27་སློབ་ཕྲུག་གྲངས་84། ཟླ་བ་9་པའི་ཚེས་27་སློབ་ཕྲུག་གྲངས་21། ཟླ་བ་10་པའི་ཚེས་6་ཉིན་སློབ་ཕྲུག་གྲངས་81། ཟླ་བ་10་པའི་ཚེས་15་ཉིན་སློབ་ཕྲུག་གྲངས་84། ཟླ་བ་10་པའི་ཚེས་22་ཉིན་སློབ་ཕྲུག་གྲངས་69་དང་། ཟླ་བ་10་པའི་ཚེས་29་ཉིན་སློབ་ཕྲུག་གྲངས་66་འབྱོར་ཡོད་འདུག་ཁྱོན་བསྡོམས་སློབ་མ་གྲངས་489་བདེ་ཐང་ངང་འབྱོར་ཐུབ་པ་བྱུང་ཡོད་འདུག་སློབ་མ་རྣམས་ཟུར་བཀག་དུས་ཡུན་རྫོགས་མཚམས་སུ་ཁྱིམ་ཚང་ཁག་ལ་བགོ་འགྲེམས་གནང་རྗེས་དངོས་སུ་འཛིན་གྲྭ་བཅར་འགོ་བཙུགས་ཡོད། སློབ་མ་རྣམས་སློབ་གྲྭར་ཡོང་བའི་གནས་སྐབས་སུ་འདི་ག་ཏོག་དབྱིབས་གཉན་རིམས་19་ཚོགས་ཆུང་གི་ལྟ་རྟོག་འོག་ཚ་བ་བརྟག་དཔྱད་དང་། བདུད་རྩིའི་སྨན་ཆུ་གཏོར་བ་སོགས་ལས་དཀའ་ངལ་གང་ཡང་མེད་པར་གཟུགས་གཞི་བདེ་ཐང་ངང་དངོས་སུ་འཛིན་གྲྭ་ཚོགས་འགོ་བཙུགས་ཡོད། ཉིན་ལྟར་སྔ་དྲོ་སློབ་མ་རྣམས་སློབ་གྲྭར་ཡོང་སྐབས་སྨན་ཞབས་དང་དགེ་ལས་རྣམས་ཀྱིས་ཚ་བ་བརྟག་དཔྱད་དང་དུག་སེལ་གནང་གྲུབ་མཚམས་འཛིན་གྲྭར་བཅར་ཆོག་པ་ལས་གཞན་ནང་དུ་ཡོང་མི་ཆོག་པ་ཡིན། ད་ལྟའི་ཆར་དགེ་རྒན་རྣམས་ཀྱིས་མཉམ་འདུས་སློབ་ཁྲིད་རེའུ་མིག་གཞིར་བཟུང་དྲ་ཐོག་དང་འཛིན་གྲྭ་དངོས་སོགས་ཀྱི་བརྒྱུད་ལམ་གང་ཞིག་ལག་བསྟར་གནང་བཞིན་ཡོད་པ་རེད་འདུག་ཕྱི་ལོ་2021་ཟླ་བ་10་པའི་ཚེས་25་ནས་29་བར་འཛིན་རིམ་10་པ་དང་12་གཉིས་ཀྱི་སློབ་ཕྲུག་རྣམས་རྒྱ་གར་རྒྱལ་ཡོངས་ཀྱི་སྔོན་འགྲོའི་ཡིག་རྒྱུགས་བཏང་ཡོད་འདུག་དེའི་ནང་སློབ་ཕྲུག་གྲངས་230་ཙམ་གྱིས་ད་རེས་ཡིག་རྒྱུགས་ནང་མཉམ་ཞུགས་གནང་ཐུབ་པ་ཡང་བྱུང་ཡོད་འདུག་གཤམ་དུ་སློབ་ཕྲུག་ཁག་ཅིག་ལ་ད་རེས་སློབ་ཕྲུག་རྣམས་སློབ་གྲྭར་འབྱོར་བའི་སྐབས་སུ་མྱོང་ཚོར་དང་བསམ་ཚུལ་ཁག་ཅིག་བཅར་འདྲི་ཞུས་ཡོད་པས་རྣམ་པ་ཚང་མས་དགྱེས་གཟིགས་ཡོང་བ་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོལ་གསུམ་ལྷ་མོ། ད་ལྟ་སྐབས་སུ་འཛིན་གྲྭ་12་ཀྱི་ག་དེ་ཚན་རིག་གི་སྡེ་ཚན་ཡིན། ཨ་ནི་གུས་མོས་ངས་དེ་རིང་འདི་སྒང་ལ་གོ་སྐབས་འདི་ལེན་ནས་ག་རེ་སྐོར་ལ་བཤད་རྩིས་ཡིན་ན། སོ་སོའི་གི་ད་ལྟ་བར་དུ་ན་ཚ་འདི་ན་ནས་བྱས་ནས་ཨ་ནི་ང་ཚོའི་དྲ་རྒྱའི་བརྒྱུད་ནས་སློབ་སྦྱོང་བྱས། ཨོན་ལའིན་འཛིན་གྲྭ་ཚོགས་ཡ་དང་ཨ་ནི་ཨོཕ་ལའིན་འཛིན་གྲྭ་ཚོགས་ཡ་དེ་གཉིས་བར་ལ་ད་ཉམས་མྱོང་ལབ་ན་རེད། ཚོར་བ་ལབ་ན་རེད། ག་འདྲ་ཡོད་པ་འདི་བཤད་འདོད་པ་ཡོད། ཨ་ནི་ཨོན་ལའིན་འཛིན་གྲྭ་ཚོགས་ཡ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཡག་པོ་མཐོང་གི་འདུག་ར། དེའི་ནང་ལོགས་ལ་ང་སོ་སོ་ལ་སོ་སོ་སྦྱང་ཡ་གི་གོ་སྐབས་ཡག་པོ་འདུག་དུས་ཚོད་ཡང་བཟང་པོ་སྒྲིག་འདུག་ཡིན་ནའི་དཀའ་ངལ་གཙོ་བོ་དེ་ག་རེ་རེད་ལབ་ན། དགེ་རྒན་དང་མཉམ་དུ་ཐད་ཀར་འབྲེལ་བ་བྱས་མ་རག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོགས་པ་མང་པོ་ཅིག་ཟ། ཨ་ནི་དོགས་པ་མང་པོ་ཅིག་ཀླད་པ་ནང་ལོགས་ལ་ཁེངས་ནས་ཨ་ནི་སོལ་བྱེད་མ་ཐུབ་པ་ལྷག་གི་འདུག་ར། ཨ་ནི་དེ་གི་ཨ་ནི་ཕྱོགས་གཅིག་ལ་མཉམ་དུ་སོ་སོའི་དགེ་རྒན་དང་ཐད་ཀར་ཡོད་པ་ཡིན་ན་སྦྱང་ཡ་འདོད་པ་མང་དང་། ཨ་ནི་ཨི་ལེག་ཊོ་ནིག་བརྒྱུད་ནས་ད་སྐད་གཅིག་པུ་ཞིག་གི་ལས་ཀྱི་དེ་གོ་བསྡད་དུས་ཡོད་ཙམ་པ། ཨ་ནི་དོ་སྣང་ཡིན་ནའི་རེད། ཨ་ནི་དོ་སྣང་གཞན་པ་ལ་སླེབས་ཀྱི་རེ་བ་ག་ལ་རེད། ཅན་སི་ཆེན་པོ་རུ་སླེབས་འདུག་ར། དེ་གི་ཨ་ནི་སློབ་ཚན་གཅིག་བསླབ་པ་ཡིན་ན་བརྒྱ་ཆ་100་ནས་50་ཙམ་མ་འཛུལ་བ། ཨ་ནི་50་ཡང་མགོ་གཡེང་ནས་བསྡད་དང་ཨ་འདྲ་འདྲ་གི་ཨ་ནི་ཉམས་མྱོང་དང་ཚོར་བ་དང་སོ་སོའི་གི་ཉམས་མྱོང་ངོས་ནས་བཤད་ཀྱི་ཡོད་ར། ཨ་འདྲ་མང་པོ་བྱུང་གི་ཡོད། ཨ་ནི་ད་ཀི་མ་སི་ལ་ང་ཚོའི་སློབ་གྲྭ་དེ་2020་ནས་མར་ཚོགས་ཡ་གི་གོ་སྐབས་མ་རག་ནས་ལོ་གཉིས་ལྷག་རེད། 2021་གི་ད་མཐའ་མ་དེ་ལ་ང་ཚོ་འཛོམས་ཡ་གི་གྲ་ཡ་ག་ལ་རེད། ནོ་ཊིས་རག་ར། ཨ་ནི་དེ་དང་ཤོས་ནོ་ཊིས་དེ་སླེབས་དུས་སྐབས་སུ་སོ་སོའི་ཚོར་བ་ལབ་ན་རེད། ག་འདྲ་བྱུང་སོང་ལབ་ན་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་སོང་ར། སོ་སོའི་གྲོགས་པོ་གྲོགས་མོ་ཡིན་ན་རེད། འཛིན་གྲོགས་ཡིན་ན་རེད། སློབ་གྲྭའི་དགེ་རྒན་ཚང་མ་མ་ཐུག་ནས་ལོ་གཉིས་མ་ཟིན་ཅིག་གི་ད་ལྷག་ཡོད་ཙམ་པ། མགོ་ནས་གཅིག་ཐུག་ཡོད་དུས་ཙམ་པ་ཨ་ནི་སེམས་ནང་ལ་དགའ་སྣང་ཤུགས་ཆེན་པོ་ཞིག་འདུག་ཨ་ནི་ཕྱོགས་གཅིག་ལ་ད་འཛིན་གྲྭ་ཡོད་མ་རེད། 11 12་དེ་ལ་སླེབས་དུས་སྐབས་སུ། 11 12་དེ་སོ་སོའི་མི་ཚེའི་ནང་ལོགས་ལ་མདུན་ལམ་གྱི་ཆེད་དུ་རྩ་ཆེན་པོ་དཔེ་ཆགས་ཀྱི་རེད་ར། ཨ་ནི་རྩ་ཆེན་པོ་ཆགས་དུས་སྐབས་སུ་དེ་ལ་ཡོད་མ་རེད། དོ་སྣང་དང་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན་མ་འོངས་པ་མི་ཚེ་ལ་དཀའ་ངལ་མང་པོ་དཔེ་འཕྲད་འདུག་ར། དེ་དཀའ་ངལ་འཕྲད་དུས་སྐབས་སུ་ད་ལྟ་ནས་ཡག་པོ་སྦྱང་ཡ་གལ་ཆེན་པོ་ཡིན་དུས་ཙམ་པ་ཐད་ཀར་གྱི་ཨོཕ་ལའིན་འཛིན་གྲྭ་ཡོད་ན་ཡག་མཐོང་གི་འདུག་ ཨ་ནི་དེ་གི་ད་ཨོཕ་ལའིན་འཛིན་གྲྭ་ཚོགས་ཡ་རེད་ལབ་ནས་དེ་ནོ་ཊིས་དེ་སླེབས་དུས་སྐབས་སུ་ཨ་ཙི་ད་ང་ཚོ་དུས་ཚོད་ཅིག་རག་ས་དགེ་རྒན་ཁོང་ཚོ་ཐུག་ཡ་རག་ས་ད་དེ་ལ་དུས་ཚོད་དེ་ལ་ང་ཚོ་གིས་ཡག་པོ་བྱས་ནས་སྦྱང་དགོས་བསམ་ཡ་གི་དམིགས་ཡུལ་འདྲ་བོ་ཅིག་འདུག་ཨ་ནི་ཡར་སླེབས་དུས་སྐབས་སུ་ཨ་ནི་ཐུག་ར་རྒན་ལགས་དང་ཨ་ནི་གྲོགས་པོ་གྲོགས་མོ་འཛིན་གྲོགས་ཚང་མ་ཐུག་དུས་སྐབས་སུ་སེམས་པ་དགའ་སྣང་ཤུགས་ཆེན་པོ་ཅིག་དང་ཨ་ནི་ད་འཛིན་གྲྭ་12་དམིགས་བཀར་བྱས་ན་ད་ལོ་ལོ་འདི་སི་ཀུལ་ལའིཕ་གི་ལོ་མཐའ་མ་འདི་ཆགས་དུས་སྐབས་སུ་ད་འདི་ལ་དམིགས་བསལ་གྱི་སོ་སོ་ཡག་པོ་བྱེད་ཡ་གི་འདོད་པ་ཡོད་རྒྱུ་ཅིག་ད་སི་ཀུལ་ལའིཕ་མྱོང་བའི་གི་ད་ལོ་མཐའ་མ་ཡིན་དུས་སྐབས་སུ་ཨ་ནི་ཡག་པོ་བྱས་ནས་སྦྱང་སྒྲིག་འཛུགས་ནང་ལོགས་ག་རེ་ཡིན་ནའི་དེ་སྐྱིད་པོ་བསྡད་ཡ་གི་དམིགས་ཡུལ་འདི་སླེབས་ཀྱི་འདུག་ར། ཨ་ནི་དེ་ལ་དཔག་པའི་སློབ་སྦྱོང་བྱས་ཨ་ནི་ད་འཛིན་གྲྭ་ནང་ལོགས་ལ་ཚོགས་དུས་སྐབས་སུ་ག་རེ་འདུག་ལབ་ན་མ་ཤེས་པ་མང་པོ་དཔེ་གང་གི་འདུག་ར། རྒན་ལགས་ཀྱིས་གཅིག་བསླབ་ར་ལབ་ར་ཨ་ནི་སོ་སོས་དོ་སྣང་ཡག་པོ་མ་བྱས་པའི་སྐབས་སུ་ཨོན་ལའིན་ལ་ཨ་ནི་ད་དེ་གི་ཨ་ཙི་ངས་དེ་སྦྱངས་མིན་ད་ལབ་ནས་མང་པོ་དཔེ་གསར་པ་འགོ་ནས་བསྐྱར་དུ་ཤེས་ཀྱི་འདུག་ར། ཨ་ནི་དེ་དུས་སུ་འགྱོད་པ་ཡང་ཅིག་སྐྱེ་གི་འདུག་སྔོན་ལ་རྒན་ལགས་བསླབ་དུས་སྐབས་སུ་ག་ཅི་ནས་སྦྱངས་ཡོད་མ་རེད་ལབ་ནས་ཡོད་མ་རེད། ཨ་ནི་ད་ལྟ་སོ་སོའི་བསམ་ཚུལ་ལ་བཤད་པ་ཡིན་ན་ཨོཕ་ལའིན་འཛིན་གྲྭ་དེ་སྐྱིད་པོ་འདུག་ད་རྗེས་མ་སོ་སོའི་ཡོད་མ་རེད་ན་ཚ་དང་དེ་འདྲའི་ག་རེ་ཡོང་བ་ཡིན་ནའི་ཅིག་གཟུགས་པོ་འཕྲོད་བསྟེན་བདག་པོ་ཡག་པོ་རྒྱག་ཨ་ནི་སོ་སོ་གཅིག་པུ་མ་ཡིན་པ་སྤྱི་ཚོགས་ཚང་མ་ལ་མ་ཁྱབ་ཆེད་དུ་སོ་སོ་གང་ཡག་ཡག་གི་པི་རི་ཝེན་ཊིབ་མེ་ཐོཌ་དེ་ཚོ་ལེན་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་རང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨུ་རྒྱན་བདེ་སྐྱིད་ཡིན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཚང་མ་དྲ་ཐོག་གི་སློབ་ཁྲིད་མ་ཡིན་པ་བྱས་ཨ་ནི་ཨོཕ་ལའིན་ལ་ནི་འཛིན་གྲྭ་ལ་རྒན་ལགས་དང་མཉམ་དུ་འཛིན་གྲྭ་དང་དངོས་སུ་དང་ངོས་ཐོག་ནས་འཛིན་གྲྭ་ཚོགས་ཡ་དེ་ཆགས་བསྡད་ཡོད་རེད་ར། ཨ་ནི་ང་རང་བསམ་བློ་ལ་ཨོཕ་ལའིན་དང་ཨོན་ལའིན་བརྩི་བ་ཡིན་ན་ཨོཕ་ལའིན་དེ་རྦད་དེ་ཡག་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ཡིན་ན་དགེ་རྒན་དང་སློབ་ཕྲུག་བར་ལ་འབྲེལ་བ་དང་ཨ་ནི་དེ་འདྲའི་གང་ཅིའི་ཐོག་ནས་ཡག་སླེབས་དུས་ཙམ་པ་ཨ་ནི་ཨོཕ་ལའིན་དེ་བེད་སྤྱོད་ཆགས་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོ་ཨ་ནི་མཉམ་དུ་ད་དེ་སློབ་གྲྭ་གཞུང་གི་སྒང་ནས་བརྡ་ཐོ་བཏང་བ་དང་ང་རང་ཚོར་སྣང་ག་འདྲ་འདྲ་བོ་ཞིག་སྐྱེས་སོང་ལབ་ན། ད་ཡག་པོ་བྱུང་ས་རེད་དེ་འདྲ་བསམ་སོང་། ཨ་ནི་ཚང་མ་ལོ་གཉིས་ད་ང་རང་ཚོ་སློབ་ཕྲུག་དང་དགེ་རྒན་ཕ་མ་ཚོ་ལོ་གཉིས་ཐུག་ཡ་རག་མེད་དུས་ཙམ་པ་ནི་ད་ང་ཚོ་ཐུག་ཡ་རག་དུས་ད་ལྟ་ཨོཕ་ལའིན་ཚོ་ཐུག་ཡ་རག་དུས་ཨ་ནི་སེམས་ནང་ཚོར་བ་དཔེ་དགའ་བོ་བྱུང་སོང་། ཞུ་ན། ནི་ད་ལྟ་ཨོན་ལའིན་ཊི་ཆིང་འདི་ག་འདྲས་འགྲོ་ཡོད་འདུག་ལབ་ན་ང་ཚོ་ད་ལྟ་ཨོཕ་ལའིན་ཚོགས་ཀྱི་ཡོད་རེད་ཡ། ཨོཕ་ལའིན་ཚོགས་དུས་སྐབས་སུ་ད་ཨོན་ལའིན་དང་བརྩི་བ་ཡིན་ན་ད་གང་ཅིའི་ཐོག་ནས་རྦད་ཡག་ག་འདུག་རྒན་ལགས་འགྲམ་ལ་ཡོད་དུས་སྐབས་སུ་ཨ་ནི་རྒན་ལགས་འགྲམ་ལ་ཡོད་དུས་སྐབས་སུ་སྦྱང་ཡང་ཡག་ག་ཤོར་གྱི་འདུག་ཨ་ནི་ཡག་པོ་དཔེ་འགོ་ཚུགས་འདུག་རྒན་ལགས། ཨ་ནི་ང་ཚོ་ཨོན་ལའིན་ག་འདྲས་བསླབ་དགོས་ལབ་ན། ཨོན་ལའིན་སྤུ་གུ་ཕྱེད་ཀ་ཨོན་ལའིན་ཚོགས་ཀྱི་ཡོད་རེད། སྤུ་གུ་ཕྱེད་ཀ་ཨོཕ་ལའིན་ཚོགས་ཀྱི་ཡོད་རེད། ག་ཅི་ན་ད་ཀོ་རོ་ན་གི་བརྒྱུད་ནས་ཨ་ནི་ད་སྤུ་གུ་གང་ཅིའི་ཐོག་ནས་སྤུ་གུ་ཉུང་ང་བཏང་བ་ཡིན་ན་ན་ཚ་འགོས་ཡ་གི་ད་ཅན་སི་ཉུང་ང་ཡོད་ར། ཨ་ནི་འོ་ས་སྤུ་གུ་ཉུང་ང་བཏང་དགོས་རེད། སྤུ་གུ་ཕྱེད་ཀ་ཁྱིམ་ཚང་ལ་བསྡད། སྤུ་གུ་ཕྱེད་ཀ་དེ་སློབ་གྲྭ་ལ་སླེབས་དགོས། ཨ་ནི་སློབ་གྲྭ་ལ་ཡོད་མཁན་དང་ཨོན་ལའིན་ཡོད་མཁན་ད་གཉིས་ཀ་སློབ་ཚན་གཅིག་བསླབ་དགོས་ཡོད་དུས་སྐབས་སུ་ཨ་ནི་ང་ཚོ་སློབ་གྲྭ་ལ་ཡོད་མཁན་ཚོ་པྲོ་ཇེག་ཊར་བཏོན་ནས་རྒན་ལགས་ཚོ་བསླབ་དགོས་རེད། ང་ཚོ་ཨོཕ་ལའིན་དང་ཨོན་ལའིན་བརྩི་བ་ཡིན་ན་ད་ག་རེ་ཡག་ག་འདུག་ལབ་ན་ཨོཕ་ལའིན་ཡག་ག་ཡོད་ཤག་ར། ཨ་ནི་ག་རེ་འདུག་ལབ་ན་ང་ཚོ་ཨོན་ལའིན་སྐབས་སུ་ད་ནེཊ་ཝརཀ་ཡང་དཀའ་ངལ་ཡོད་སྲིད་རེད། ཨ་ནི་ད་འདོད་ད་ཕོན་ལ་ཡིན་དུས་སྐབས་སུ་ཨ་ནི་ད་མཚམས་མཚམས་རྒན་ལགས་སྐད་ཆ་བཤད་ཚར་གྱི་འདུག་ཡིན་ཡང་ང་ཚོ་རྒན་ལགས་འགྲམ་ལ་ཡོད་དུས་སྐབས་སུ་ཨ་ནི་སྐད་ཆ་ཡང་དྲིས་ཆོག་ཆོག་ཡོད་རྒྱུ། ཨ་ནི་སློབ་གྲྭ་འཛིན་གྲྭ་སྤུ་གུ་ཡང་མཉམ་དུ་ཡོད་དུས་སྐད་ཆ་དྲིས་ཆོག་ཆོག་ཡོད་རྒྱུ། ཨ་ནི་དགེ་རྒན་ལ་ཏིས་ད་རྒན་ལགས་ཏིས་བསླབ་རོགས་བྱེད་ད་ལབ་ན་ལམ་སང་རྒན་ལགས་ཀྱིས་བསླབ་ཆོག་ཆོག་འགྲམ་ལ་ཡོད་དུས་སྐབས་སུ་ཨ་ནི་གང་ཅི་ནས་ཡག་ག་ཤེས་ཀྱི་འདུག་ཞེས། ལགས། ངའི་མིང་བསྟན་འཛིན་ཆོས་མཚོ། ང་ནེ་པཱལ་ནས་ཡིན། ཨ་ནི་ངའི་འཛིན་གྲྭ་12་ཀ་སྡེ་ཨར་ཊི་སྡེ་ཚན་ནས་ཡིན། ཨ་ནི་ད་དང་པོ་སྔོན་ལ་ང་ནང་ལ་ཡོད་དུས་གོ་དུ་ང་ཚོ་ཨོན་ལའིན་ཀི་ལཱ་སི་འགྲོ་གི་རེད། ཨ་ནི་རྗེས་ལ་ང་ཚོ་ད་ཨོན་ལའིན་ཀི་ལཱ་སི་ད་སྤྱི་ཟླ་ག་ཚོད་རེད། སྤྱི་ཟླ་5་པ་ནས་འགོ་བཙུགས་རེད་ཡ། ང་ཚོ་སྤྱི་ཟླ་12་ཡིན་གྱི། རྗེས་ལ་ནང་ལ་ང་ཚོ་ད་སྤྱི་ཟླ་5་པ་ལས་འགོ་བཙུགས། རྗེས་ལ་སྤྱི་ཟླ་ག་ཚོད་རེད། 9་པ་ལ་ང་ཚོ་འདི་ཨེ་ནའུན་སི་དེ་སླེབས་སོང་། ང་ཚོ་ད་ང་ཚོ་སློབ་གྲྭ་ལ་འཛོམས་མེད་རེད་ཤག་ཨོཕ་ལའིན་རེད་ཤག་ལས། འདི་ལ་ང་ཚོ་ང་ད་ཚོར་བ་ག་འདྲ་སླེབས་ཟེར་ན་ཚོར་བ་ཡག་པོ་རེ་སླེབས་སོང་། དང་པོ་ཞུས་ན་ཨོན་ལའིན་ལ་ནི་དམིགས་བསལ་དུ་སྦྱང་ཐུབ་མི་འདུག་ཡ། ད་ང་ཚོ་ཌིས་ཊྲེག་ཤན་ཞུ་འདུག་ང་ཚོ་ད་ཨོན་ལའིན་ལ་ད་ཕོན་ནས་སོ་སོ་24་ཨ་ཝར་སོ་སོ་ལག་པ་ཡོད་རེད་ཡ། ཨ་ནི་ད་ག་ལ་བར་ད་འདི་སོ་ཤལ་མི་ཌི་ཡ་ཐོག་ནས་ཡིན་ནའི་ཡུ་ཊུབ་ཐོག་ནས་ཡིན་ནའི་འདི་དཔེ་ཌིས་ཊྲེག་ཤན་ཞུ་འདུག་ཡ། ཨོན་ལའིན་ཡག་པོ་བྱས་སྦྱང་ཐུབ་མི་འདུག་ཡ། ཨ་ནི་ཨོཕ་ལའིན་ལ་ད་གར་དུ་ད་དེ་ན་ང་ཚོ་ཨོཕ་ལའིན་ཚོ་ཡོད་ལ་ནི་ང་ཚོ་ཨེ་ནའུན་སི་བྱས་ར་ང་དཔེ་དགའ་སྣང་བྱུང་སོང་། ཅེས་ང་ཚོ་དེ་འདྲ་ད་སྤྱི་ཟླ་12་ཀྱི་ང་ཚོ་རྒྱལ་ཡོངས་ག་ལ་བར་ད་རྒྱལ་ཡོངས་ཀྱི་ཡིག་ཚད་དེ་བོར་ཌི་ཨེག་ཛམ་བཏང་དགོས་ར། འདི་ལ་ང་ཚོ་ད་ཡག་པོ་དུ་མ་ཕྱིན་ན་ད་སློབ་གྲྭ་ཞབས་འདེགས་ཞུ་དགོས། ཨ་ནི་ད་ཡག་པོ་མ་བྱས་རང་བྱས་བྱས། ཨ་ནི་ཨོན་ལའིན་བྱས་བྱས་ད་སྦྱང་ཐུབ་མི་འདུག་ཨ་ནི་ཨོཕ་ལའིན་ཚོ་ཡོད་རིགས་ལ་ནི་ཚོ་ཡང་ག་འོ་དུ་ཤེས་ཟེར་དང་། ཨ་ནི་དེ་ལས་ཨ་ནི་ད་སློབ་གྲྭ་སླེབས་ཡིན་པ། ད་རེས་ང་ཚོ་ད་རེས་ག་ཚོད་སླེབས་ལབ་ན་ད་རེས་15་ལ་འབྱོར་རེད། སྤྱི་ཟླ་10་པའི་ད་རེས་15་ལ། ཨ་ནི་སློབ་གྲྭ་གི་ད་སློབ་གྲྭ་གི་ད་ག་ལ་བ་རེད་ད། མཐུན་རྐྱེན་ཡིན་ན་ཡིན་ད་ཡ་གྲ་སྒྲིག་བྱེད་སྟངས་དང་ད་ཡོད་ར་སྤུ་གུ་ལ་ཀོ་རན་ཊིན་བཞག་ཡ་འདུག་ད་ཨ་ནི་དཔེ་ཡག་པོ་འདུག་ཡ། སྤུ་གུ་ད་ཏག་ཏག་ཁ་ལོ་སྤུ་གུ་འབྱོར་བ་དེ་ལ་ཏག་ཏག་ཚོད་ཚོད་ཏག་ཏག་འབྱོར་བ་དང་ཨ་ནི་ང་ཚོ་སྤུ་གུ་གི་ད་ཀོན་སེན་ཊི་ཕོམ་ཡིན་ན་ཡིན་PCR་ཊེ་སི་ཊི་ཡིན་ན་ཡིན་ཝེག་སིན་ཕོམ་དེ་ཚོ་གང་ཚ་ཁྱེར་ལེན་དེ་ཨ་ནི་ཁོ་ཚོ་ཅེག་བྱེད་འདུག་ཡ། ཅེག་བྱེད་ཊེམ་པ་རེ་ཅར་ལྟ་ཝེག་སིན་ཚང་མ་སེ་ནི་ཊའི་ཛི་བྱེད་ཚང་མ་ཡ། སེ་ནི་ཊའི་ཛི་བྱེད་ཨ་ནི་སོ་སོ་ཁྱིམ་ཚང་ལ་བཏང་དགོས་རེད་ཡ། སོ་སོ་ཁྱིམ་ཚང་གོ་བ་མེད་ཡ་ལ་བཏང་ཨ་ནི་ཉི་མ་ག་ཚོད་རེད་ཉི་མ་ལྔ་ཉི་མ་ཧབ་ཏ་གཅིག་ཧབ་ཏ་གཅིག་ཀོ་རན་ཊིན་བཞག་དགོས་རེད། ཨ་ནི་ཀོ་རན་ཊིན་བཞག་ཁ་ལག་ཀོ་རན་ཊིན་ཁ་ལག་ཡིན་ནའི་ཀོ་རན་ཊིན་བསྡད་ས་ཡིན་ནའི་དཔེ་སྐྱིད་པོ་ཟ་མ་སེམས་པ་སྐྱིད་པོ་ལྷོད་ལྷོད་སྒང་འདུག་ཨ་ནི་དེ་ནས་ང་ཚོ་ཀོ་རན་ཊིན་ཚར་བ་དེ་ལ་ཨ་ནི་ཤར་རྒྱག་ང་ཚོ་ད་ང་ཡིན་ན་བོ་ལེ་སོལ་བཏང་དགོས་རེད་ཡ། ཨ་ནི་ཧོ་སི་ཊེལ་ལ་བཏང་། ཨ་ནི་ཅ་ལག་ཟུ་ཅ་ལག་ཡིན་ནའི་སོ་སོ་ལག་པ་འཁྱུ་དགོས་མི་འདུག་ཡ། ག་རི་ནང་དབོར་སོ་སོ་ལག་པ་སྟོང་པ་སླེབས་རེད་ཤག་དཔེ་མ་སྲིད་གྲ་རྒྱས་ཡག་པོ་འདུག་ཨ་ནི་ད་དེ་ནས་ང་ཚོ་ཧོ་སི་ཊེལ་ལ་འཛིན་གྲྭ་ཡིན་ན་ཨོཕ་ལན་ཚུགས། ཨོཕ་ལན་ཚུགས་རྒྱུ་དང་ཨོན་ལན་ཚུགས་རྒྱུ་བར་ཁྱད་པར་ད་ཧ་ཅང་གི་ས་གནམ་ཁྱད་པར་འདུག་ཡ། ཨོན་ལན་ཚུགས་རྒྱུ་འགོ་ཡག་ཚུགས་དེ་དགེ་རྒན་འགྲམ་ལ་ཡོད་རེད། ཨ་ནི་དྲི་བ་ཡིན་ནའི་སོ་སོའི་དྲི་བ་ག་རེ་དོགས་པ་སོ་སོ་སེམས་ལ་སོ་སོ་དོགས་པ་ག་རེ་ཡིན་ནའི་དྲི་བ་བསྐུར་ཆོག་ཆོག་ལན་རྒྱག་ཆོག་ཆོག་སུ་བདེ་བོ་ད་འདི་ཁ་ལོ་བདེ་བོ་འདུག་སུ་ཨོན་ལན་འགྲོ་ཡིན་ན་ད་མཚམས་མཚམས་ནེཊ་དཀའ་ངལ་འདུག་སུ་འཕྲད། གནམ་གཤིས་ཡག་པོ་དང་མེད་བྱེད་དུས་དྲི་བ་བསྐུར་དགོས་བསམ་ན་བ་ནི་ཁ་ལ་བར་ད། གནམ་གཤིས་ཡག་པོ་མེད་ནེཊ་ཡག་པོ་མེད་ཙང་དྲི་བ་བསྐུར་ཐུབ་མི་འདུག་ཡ། ཨ་ནི་སེམས་ལ་དོགས་པ་འདུག་སླེ་ཡང་ཕྱག་ལས་རྒྱག་གི་རེད་འདུག་བསམ་ཨ་ནི་འདུག་འདི་ད་མཚམས་མཚམས་འོ་དེ་བྱས་ནས་ཨ་ནི་ཨོཕ་ལན་འགྲོ་ཡིན་ན་ད་ཏིས་ཁ་ལོ་ད་སེམས་པ་ལྷོད་ལྷོད་འདུག་སུ་དྲི་བ་ག་རེ་བསྐུར་ནའི་སོ་སོ་བདེ་བོ་འདུག་སུ་རྒན་ལགས་ཡ་སོ་སོ་འགྲམ་ན་རང་ཡོད་ར། ཨ་ནི་སོ་སོ་ད་གལ་སྲིད་ཌིས་ཀ་ཤིན་དུ་བྱེད་དགོས་ཡིན་ན་སོ་སོ་འཛིན་གྲྭ་ནང་སློབ་སྦྱོང་ཡག་སྤུ་གུ་འགྲོ་ཡིན་ན་ཌིས་ཀ་སི་དུ་བྱེད། ཧོ་སི་ཊེལ་ལ་ཡིན་ན་སྤུ་གུ་ཡག་བུ་ཡག་དེ་ཚོ་ཡང་ཌིས་ཀ་སི་དུ་བྱེད་མཉམ་དུ་སྦྱང་བྱེད་དུ་དཔེ་སེམས་པ་ལྷོད་ཁ་ལ་བར་ད་སྐྱིད་པོ་འདུག་སུ་ཡི་གེ་སྦྱང་ན་སྦྱང་ཡིན་བསམ་བསམ་འདུག་སུ། ད་རེས་གསར་འགྱུར་དེ་ཙམ་ཞིག་ཡིན། སླད་ཕྱིན་སྐུ་གཟུགས་ཐུགས་ཅག་དང་ལེ་ཚན་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།